དེ་ནས་འདིའི་འོག་ལ་ས་བཅད་དེ་ག་རེ། ད་འདིའི་འོག་ལ་ས་བཅད་དེ་བྲིས་རོགས་ག་སོ། དེ་ནས་ད་དེའི་རྗེས་ལ་ད་ས་བཅད་ད་ལྟ་དེ་ས་བཅད་འཕྲོས་དེ་རེད། ད་བཞི་པ་དེ་ལ་དད་པར་རིགས་པས་ཟེར་བའི་སྐད་ཆ་འཕྲོས། ཐབས་ཀྱིས་ཀུན་ཚེ་བསོད་ནམས་གང་། ཤིན་ཏུ་ཡུན་རིང་བསགས་པ་དེས། མཚམས་གཅིག་བྱས། ཐམས་ཅད་མཁྱེན་པའི་གཞལ་བྱ་ཡང་མིན་ཞེས་དེ་བཞིན་གཤེགས་པས་གསུངས་ཟེར་ན་མཚམས་གཅིག་བྱས་འགྲོ་རེད། ད་ཐབས་ཀྱིས་ཀུན་ཚེ་བསོད་ནམས་གང་། ཤིན་ཏུ་ཡུན་རིང་བསགས་པ་དེ་སྟེ། སེམས་ཅན་གྱི་དོན་བྱེད་དཀའ་ལས་ཁག་པོ་ཡོད་པ་དེ་ཚོ་ཡང་དཀའ་ལས་མེད་པར་སྒྲུབ་ཐུབ་པའི་ཐབས་སྣ་མིན་སྣ་ཚོགས་ཀྱི་སྒོ་ནས་བསྐལ་པ་གྲངས་ཚད་ཀྱིས་མེད་པར་བསགས་བཞག་པའི་དགེ་བ་བསམ་གྱིས་མི་ཡོད་པ། བྱང་ཆུབ་སེམས་དཔའི་དགེ་བ་བསམ་གྱིས་མི་ཁྱབ་པ་ཡོད་པ་རྣམས་ཟེར་བ་རེད། ད་འདི་ནི་ཐབས་ཀྱིས་ཀུན་ཚེ་བསོད་ནམས་གང་། ཤིན་ཏུ་ཡུན་རིང་བསགས་པ་དེ་སྟེ་ཟེར་བ་རེད། ད་སེམས་ཅན་གྱི་དོན་བྱེད་དཀའ་ལས་ཁག་པོ་ཡོད་མཁན་དེ་ཚོ་ཡང་དེ་ཚོ་རྣམས་ཀྱང་དཀའ་ལས་མེད་པར་ལས་སླ་པོ་བྱས་ནས་སྒྲུབ་ཐུབ་པའི་ཐབས་ཤེས་སྣ་ཚོགས་ཀྱི་སྒོ་ནས་བསྐལ་པ་གྲངས་སེམས་ཅན་གྱི་དོན་བྱས་ནས་བསྐལ་པ་གྲངས་མེད་པར་བསགས་པའི་དགེ་བ་དེ་ཚོ་ཨ་ནི་གྲངས་བསམ་གྱིས་མི་ཁྱབ་པ་ཡོད་རེད་ཟེར་བ་རེད། བྱང་ཆུབ་སེམས་དཔའ་དེ་ཚོ། དེ་ནས་ཐམས་ཅད་མཁྱེན་པའི་གཞལ་བྱ་ཡང་མིན་ཞེས་དེ་བཞིན་གཤེགས་པས་གསུངས་ཏེ། དེ་ཚོ་དེ་འདྲ་བའི་དགེ་བ་བསམ་གྱིས་མི་ཁྱབ་པ་དེ་རྣམས་སངས་རྒྱས་ཀྱིས་ཀྱང་ཆ་ཚང་བ་ཅིག་མཁྱེན་ཐུབ་ཀྱི་མ་རེད་ཟེར་ན་སངས་རྒྱས་ཁོ་རང་རང་གིས་གསུངས་པ་རེད་ཟེར་བ་རེད། ད་དེའི་རྒྱུ་མཚན་གྱི་ཐོག་ནས་བྱང་ཆུབ་སེམས་དཔའ་ལ་དངོས་གནས་དེ་ནས་དད་པ་བྱས་ན་འོས་པ་རེད་ཟེར་བ་རེད། དོན་དག་ལ་འདི་ཟེར་དགོས་རེད། ཨ་ནི། ས་དང་པོ་ཡན་ཐབས་ཀྱི་བྱང་ཆུབ་སེམས་དཔའ་རྣམས་ཀྱིས་བསགས་པའི་དགེ་བ་དེ་ལ་མཐའ་ཡས་པ་ཅིག་ཡོད་པ་ཡིན་དུས། ཨ་ནི་སངས་རྒྱས་ཀྱིས་ཡང་མཁྱེན་གྱི་ཡོད་མ་རེད་ཟེར་དགོས་རེད། ད་ཁོ་དེ་རེད། བྱས་ཙང་འདི་རེད་བ། དོན་དག་འདི་ལ་བར་ས་དང་པོ་ཡན་ཐབས་ཀྱི་བྱང་ཆུབ་སེམས་དཔའ་རྣམས་ཀྱིས་བསགས་པའི་དགེ་བ་བསམ་གྱིས་མི་ཁྱབ་པ་ཡོད་པ་རྣམས། གྲངས་འདི་ཙམ་ཡོད་རེད་ཟེར་ན་གྲངས་ཀ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་མཁྱེན་ཐུབ་ཀྱི་མ་རེད་ཟེར་ན་སངས་རྒྱས་ཁོ་རང་གིས་གསུངས་པ་རེད་ཟེར་འདི་ལབ་ཡ་རེད། ཐབས་ཀྱིས་ཀུན་ཚེ་བསོད་ནམས་གང་། ཤིན་ཏུ་ཡུན་རིང་བསགས་པ་དེ་སྟེ། ཨ་ནི། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་བྱེད་དཀའ་ལས་ཁག་པོ་ཡོད་པ་དེ་ཚོ་ཚང་མ་ཡང་དཀའ་ལས་མེད་པར་འབད་མེད་དུ་སྒྲུབ་ཐུབ་པའི་ཐབས་སྣ་ཚོགས་ཀྱི་སྒོ་ནས་སེམས་ཅན་གྱི་དོན་བྱས་ནས། ཨ་ནི་བསྐལ་པ་གྲངས་མེད་པ་གཅིག་གི་རིང་ལ་བསགས་པའི་དགེ་བ་བསམ་གྱིས་མི་ཁྱབ་པ་ས་དང་པོ་ཡན་ཐབས་ཀྱི་བྱང་ཆུབ་སེམས་དཔའ་རྣམས་ལ་ཡོད་རེད། ད་དེ་ཚོའི་དགེ་བ་དེ་གི་གྲངས་ཀ་དེ་ཐམས་ཅད་མཁྱེན་པའི་གཞལ་བྱ་མིན་ཞེས་དེ་བཞིན་གཤེགས་པ་གསུངས་ཏེ། དེ་འདྲའི་གྲངས་ཀ་དེ་སངས་རྒྱས་ཀྱིས་ཀྱང་གྲངས་ཀ་བརྒྱབ་ཐུབ་ཀྱི་མ་རེད། སངས་རྒྱས་ཡང་མཁྱེན་ཐུབ་ཀྱི་མ་རེད་ཟེར་ན་སངས་རྒྱས་ཁོ་རང་རང་གིས་གསུངས་པ་རེད་ཟེར་བ་རེད། ཨ་ནི་འདི་ན་འགྲེལ་པའི་དཔེ་ཀྱི་འགྲེལ་པའི་དཔེ་ཀྱི་གསུངས་པ་དང་དཔེར་ན། ཨ་ནི་བྱིས་པ་སོ་སོའི་སྐྱེ་བོ་རྣམས་ཀྱི་འཁོར་བའི་ཐོག་མ་ལྟ་བུ་དེ་རེད་ཟེར་བ་རེད། བྱིས་པ་སོ་སོའི་སྐྱེ་བོའི་འཁོར་བའི་ཐོག་མ་ལ་མཐའ་ཡོད་མ་རེད། འཁོར་བའི་ཐོག་མ་དེ་མཐའ་ཡས་པ་རེད། མཐའ་མེད་པ་རེད། མཐའ་མེད་པ་ནང་བཞིན་སངས་རྒྱས་ཀྱང་གཟིགས་ཐུབ་ཀྱི་ཡོད་མ་རེད། དཔེ་དེ་ནང་བཞིན་ས་དང་པོ་ཡན་ཐབས་ཀྱི་བྱང་ཆུབ་སེམས་དཔའི་བསགས་པའི་དགེ་བ་དེ་ཚོ་ཚད་མེད་པ་ཡིན་དུས། ཨ་ནི་སངས་རྒྱས་བཅོམ་ལྡན་ཀྱང་གཟིགས་ཐུབ་ཀྱི་མ་རེད་གསུངས་པ་རེད། བྱས་ཙང་བྱང་ཆུབ་སེམས་དཔའ་ལ་དད་པ་སྐྱེ་འོས་པ་རེད་ཟེར་བ་རེད། ད་འདི་ནི་འདི་འོག་མ་ག་རེད། ད་འདི་འོག་མ་ལ་དེ་ནི་ལྔ་པ་ཞར་ལ་སྦྱིན་པ་བསྔགས་པ་ནི་ཟེར། ས་བཅད་ལྔ་པར་ལྔ་པ་ཞར་ལ་སྦྱིན་པ་བསྔགས་པ་ནི་ཟེར། ད་ཞོར་བྱུང་དུ་ཨ་ནི་བྱང་ཆུབ་སེམས་དཔའི་སྦྱིན་པ་ཟེར་ཏེ་བསྔགས་བརྗོད་བྱས་བཤད་པ་རེད། ད་དེ་ག་རེ་ཟེར་ན། སྦྱིན་པ་ཞེས་པའི་སྒྲ་དེ་གོ་རྒྱུ་ཞེ་པོ་ཡོད་རེད་ཟེར་བ་རེད། ད་བྱང་ཆུབ་སེམས་དཔའི་སྦྱིན་པ་ཟེར་བའི་སྒྲ་དེ་ལ་གོ་རྒྱུ་ཞེ་པོ་ཡོད་པ་ཡིན་དུས་དངོས་གནས་མ་འདྲ་བ་རེད་ཟེར་ལབ་དགོས། དེ་ལ་ཕྱི་དང་ཆོས་དང་སྲིད་པ་བཞིན། སྦྱིན་པའི་སྒྲ་ཡིས་གསལ་བྱེད་པ། དེ་ཕྱིར་བྱང་ཆུབ་སེམས་དཔའ་ལ། སྦྱིན་པའི་སྒྲ་ནི་རྟག་ཏུ་སྙན། ཞེས་པ་སྟེ་ཟེར་བ་རེད། ད་དེ་ནས་སྦྱིན་པ་ཟེར་ན་རྒྱ་གར་གྱི་ཚིག་རེད་བ། རྒྱ་གར་ང་རང་བོད་སྐད་ལ་ད་དེ་འདྲའི་གོ་ཡ་མ། རྒྱ་གར་གྱི་དཱན་ཟེར་ཚིག་དེ་ལ་ཨ་ནི་ཚིག་གྲོགས་གཞན་དག་གཞན་དག་སྦྱར་འགྲོ་དུས་ག་ལ་གོ་རྒྱུ་མང་པོ་མི་འདྲ་བ་ཆགས་འགྲོ་གི་ཡོད་རེད། དཱན་ཟེར་ཚིག་དེ་ལ་ཨ་ནི་ད་བྱང་ཆུབ། དེ་ནས་སྦྱིན་པ་ཞེས་པའི་སྒྲ་དེ་གིས་འཆི་བ་མི་རྟག་པ་ཡང་གོ་བཅུག་གི་རེད་ཟེར་བ་རེད། སྦྱིན་པ་ལབ་ཡོང་དུས་ག་ལ་ཨ་ནི་འཆི་བ་མི་རྟག་པ་ཡང་གོ་ཐུབ་ཀྱི་ཡོད་རེད་ཟེར་བ་རེད། ཨ་ནི་ཆོས་ཏེ་ཨ་ནི་སྦྱིན་པ་ལབ་ཡོང་དུས་ག་ལ་ཕ་རོལ་ཏུ་ཕྱིན་པའི་ཉམས་ལེན། ཕ་རོལ་ཏུ་ཕྱིན་པ་ཆོས་དྲུག་གི་ཉམས་ལེན་ཡང་ཨ་ནི་འདི་བྱེད་དགོས་པ་འདི་ཧ་གོ་བཅུག་གི་རེད་ཟེར་བ་རེད། སྲིད་པ་བཞིན་ཟེར་ན། སྲིད་པ་བཞིན་ཟེར་ན་ཨ་ནི་དེ་ནི་དེ་ལ་བ་སྲིད་པ་བཞིན་ཟེར་དུས་ག་ལ་ད་དེ་ལ་བ་ག་སོ་རེད། སྐྱེ་བ་གཞན་ད་བྱང་ཆུབ་སེམས་དཔའ་ཁོ་རང་གི་འདོད་པ་ནང་བཞིན་སྐྱེ་བ་གཞན་སྒྲུབ་ཐུབ་ཀྱི་ཡོད་པར་ཡང་ཨ་ནི་སྦྱིན་པའི་སྒྲ་དེ་གིས་གོ་བཅུག་གི་རེད་ཟེར་གྱི་རེད། བྱས་ཙང་སྦྱིན་པ་དགྲ་ཡིན་གསོད་པར་བྱེད། སྦྱིན་པ་དང་པོ་འདི་ལ་འགྲེལ་པ་བརྒྱབ་སྟེ་ཆོས་འཆི་དང་ཆོས་དང་སྲིད་པ་གཞན། ཟེར། ད་དང་པོ་དེ་སྦྱིན་པའི་དགྲ་ཡིས། འཆི་དང་ཆོས་དང་སྲིད་པ་གཞན་གསལ་བྱེད་ཟེར་འགྲོ་ཡ་རེད། ད་དེ་ནས་སྦྱིན་པའི་སྒྲ་ཡིས་ཏེ། བྱང་ཆུབ་སེམས་དཔའ་གི་སྦྱིན་པ་ཟེར་བའི་སྒྲ་ཅིག་ཨམ་ཅོག་ལ་གོ་སོང་ན། འཆི་གསལ་བྱེད་ཟེར་སྦྱར་ནས་འཆི་གསལ་བྱེད། ཆོས་གསལ་བྱེད། སྲིད་པ་གཞན་གསལ་བྱེད་ཟེར། གསལ་བྱེད་ཟེར་ན་གོ་བར་བྱེད་པ་ཞེས་པའི་དོན་དག་རེད། ཨ་ནི་ད་འདི་འདྲ་བྱས་ནས་སྦྱིན་པའི་སྒྲ་ཡིས་འཆི་གསལ་བྱེད། གསལ་བྱེད་པ། ཆོས་གསལ་བྱེད་པ། སྲིད་པ་གསལ་བྱེད་པ་ཟེར་བ་རེད། སྦྱིན་པའི་སྒྲ་ཡིས་ཏེ། སྦྱིན་པ་ཞེས་པའི་སྒྲ་བྱང་ཆུབ་སེམས་ཨམ་ཅོག་ལ་གོ་འགྲོ་དུས་སྐབས་ལ་འཆི་གསལ་བྱེད་པ་སྟེ། འཆི་བ་མི་རྟག་པ་ཟེར་མཁན་དེ། དེ་ནས་གོ་བརྡ་སྤྲད་ཡོང་གི་རེད་ཟེར་བ་རེད། གོ་ཡོང་གི་རེད། གོ་བར་བྱེད་ཀྱི་རེད་ཟེར། ད་འཆི་བ་ཟེར་མཁན་དེ་མི་རྟག་པ་ཡིན་པ། འཆི་བ་མི་རྟག་པ་ཡིན་པ་ཨ་ནི་གོ་བརྡ་སྤྲད་ཡོང་གི་རེད་ཟེར་བ་རེད། ཨ་ནི་ཡང་བྱང་ཆུབ་སེམས་དཔའ་ལ་སྦྱིན་པ་ཞེས་པའི་སྒྲ་ཨམ་ཅོག་ལ་གོ་བ་ཙམ་གྱིས་ཆོས་གསལ་བྱེད་པ་ཟེར་ན་ཕ་རོལ་ཏུ་ཕྱིན་པའི་དྲུག་གི་ཉམས་ལེན་དེ་ནི་མུ་མཐུད་ནས་བྱེད་དགོས་པའི་དེ་ནི་དོན་དག་དེ་གོ་བཅུག་གི་རེད་ཟེར་བ་རེད། ད་དེ་ནས་སྲིད་པ་གཞན་གསལ་བྱེད་པ་སྟེ། ཨ་ནི་བྱང་ཆུབ་སེམས་དཔའ་གི་སྦྱིན་པ་ཞེས་པའི་སྒྲ་ཨམ་ཅོག་ལ་གོ་བ་ཙམ་གྱིས་མ་འོངས་པ་ན་ཁྱེད་རང་གི་སྐྱེ་བ་ཁྱོད་རང་འདོད་པ་ནང་བཞིན་ཨ་ནི་སྒྲུབ་ཐུབ་པ་ཡོང་གི་རེད་ཞེས་པའི་དོན་དག་ཅིག་གོ་བར་བྱེད་ཀྱི་རེད་ཟེར་བ་རེད། དེའི་ཕྱིར་ན་དེ་ནས་བྱང་ཆུབ་སེམས་དཔའ་དེའི་ཕྱིར་ན་བྱང་ཆུབ་སེམས་དཔའ་ལ་སྦྱིན་པའི་སྒྲ་ནི་རྟག་ཏུ་སྙན། སྦྱིན་པ་ཟེར་གྱི་སྒྲ་དེ་རྟག་པར་ཞིག་ཨམ་ཅོག་ལ་སྙན་པོ་ཡོད་རེད་ཟེར་བ་རེད། འོ་འདི་ཤེས་སོང་རེད། ད་འདི་ལ་འགྲེལ་པའི་ནང་ལ་དཔེ་ཅིག་གསུང་གི་འདུག་དཔེར་ན་དེ་རེད། ད་བཙོན་པ་གཅིག་སང་ཉིན་བསད་ཐག་ཆོད་ཡིན་པའི་བཙོན་པ་གཅིག་ད་ཁོ་ཤི་རྒྱུ་ལ་སང་ཉིན་ཤི་འགྲོ་གི་རེད་ཟེར་ནས་ཨ་ནི་སྒུག་བསྡད་དུས་སྐབས་ལ་ཟེར། སྒུག་བསྡད་དུས་སྐབས་ལ་ཧོབ་དེ་ག་ན་ད་ཁྱོད་སང་ཉིན་ནས་བསད་ཡ་རེད་མ། ཁྱོད་ཚེ་ཐར་བཏང་ཤག་ཟེར། ད་དེ་རིང་འགྲོ་ཡ་རེད་ལབ་ན། སྒྲ་དེ་ལས་སྙན་པ་ཁོ་ཨམ་ཅོག་ལ་ཡོད། དེ་ལས་སྙན་པ་ཅིག་ཁོ་ལ་ཡོད་མ་རེད་ཟེར་བ་རེད། དཔེ་དེ་བཞིན་དུ་བྱང་ཆུབ་སེམས་དཔའ་ལ་ཨ་ནི་སྦྱིན་པ་ལས་སྙན་པའི་སྒྲ་ཅིག་ཡོད་མ་རེད་ཟེར་བ་རེད། དཔེར་ན་སང་ཉིན་ད་བསད་ཐག་ཆོད། སང་ཉིན་བསད་ཡ་ཡིན་པར་ཐག་ཆོད་སོང་བའི་བཙོན་པ་གཅིག་ལ་ཟེར་བ་རེད། གློ་བུར་དུ་མི་གཅིག་ཡོང་ནས་ད་ཁྱོད་རང་སང་ཉིན་བསད་ཡ་རེད་མི་འདུག་ཁྱོད་ཚེ་ཐར་བཏང་ཤག་ཟེར་ནས་ཨ་ནི་ལབ་བཞག་པ་ཡིན་ན། ཁོའི་མི་ཚེ་ནང་ལ་འདི་སྐད་ཆ་ལས་སྙན་པའི་སྐད་ཆ་ཅིག་ཁོ་ལ་ཡོད་མ་རེད། དཔེ་དེ་བཞིན་དུ་བྱང་ཆུབ་སེམས་དཔའ་ལ་སྦྱིན་པའི་སྒྲ་ལས་སྙན་པའི་སྒྲ་ཅིག་རྩ་ནས་ཡོད་མ་རེད་ཟེར་བ་རེད། འོ་འདི་ཤེས་སོང་རེད། ད་དེ་ནས་འདི་འོག་མ་ག་རེ་ཤེས། འདི་འོག་མ་ལ་དེ་རེད། ཡང་ད་ཡང་ཁྱོད་འཕྲོ་རེད་ད། འདི་བྱང་ཆུབ་སེམས་དཔའི་སྦྱིན་པའི་བསྔགས་པ་གི་འཕྲོ་རེད། ཡང་ཁོ་གིས་ཟེར་བ་རེད་ད། དེ་རྩོད་པ་ཅིག་གླེང་པ་རེད་ཁོ་གིས། ཨ་ནི་ཁྱེད་རང་གིས་བྱང་ཆུབ་སེམས་དཔའི་སྦྱིན་པ་ལ་འབྲས་བུ་བསོད་ནམས་ཚད་མེད་པ་ཡོད་ཟེར་གྱི་འདུག་སེམས་ཅན་གཞན་དག་གིས་སྦྱིན་པ་བཏང་བཞག་པས་ན་འབྲས་བུ་བསོད་ནམས་ཚད་མེད་པ་ཡོད་མ་རེད་ཟེར་གྱི་འདུག་འདི་ཁྱད་པར་ག་རེ་རེད་དྲིས་པ་རེད་ཁོ་གིས། ཁོའི་རྩོད་པ་འདི་རེད། ཁྱེད་རང་གིས་བྱང་ཆུབ་སེམས་དཔའི་སྦྱིན་པ་ལ་འབྲས་བུ་ཚད་མེད་པ་ཡོད། སེམས་ཅན་གཞན་དག་གིས་སྦྱིན་པ་བཏང་ན་འབྲས་བུ་ཚད་མེད་པ་ཡོད་པའི་སྐད་ཆ་བཤད་ཀྱི་མི་འདུག་དེ་འདྲའི་ཁྱད་པར་འགྲོ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་བྱུང་ན་ཟེར་བ་རེད། དེ་ནི་འདྲ་གི་མ་རེད་ཟེར་བ་རེད། འདིར་སྦྱིན་པ་ཡི་སྦྱིན་པ་ལས། འབྲས་བུ་ཆེན་པོ་འབྱུང་འགྱུར་ཞེས། ལེན་དང་ཡོངས་སུ་གཏོང་བ་ནི། ཚོང་ཕོག་བཞིན་དུ་སྨྲས་པར་གྱུར་ཞེས་པ་སྟེ། འདིར་སྦྱིན་པ་ཡི་སྦྱིན་པ་ལས་ཟེར་བ། འདིར་སྦྱིན་པ་སྦྱིན་པ་ལས་ཏེ། ད་ལྟ་མིའི་སྤྱི་ཚོགས་ཀྱི་ནང་དུ་མི་དེ་ཚོ་སྦྱིན་པ་བཏང་བཏང་གི་རེད་ཟེར་བ་རེད། ཡིན་ན་ཡང་བསམ་བློ་ག་རེ་ཡོད་རེད། འབྲས་བུ་ཆེན་པོ་འབྱུང་འགྱུར་ཞེས་ཟེར་ན། མ་འོངས་པ་ན་ང་ཕྱུག་པོ་ཆགས་ཀྱི་རེད་བསམ་པའི་བསམ་བློ་ཅིག་ཡོད་པའི་ཐོག་ནས། ཨ་ནི་ལེན་དང་ཡོངས་སུ་གཏོང་བ་ཟེར། ད་ཡོངས་སུ་གཏོང་བ། ལེན་དང་ཡོངས་སུ་གཏོང་བ་ཟེར། ལེན་ཡིན་དུས། དེ་ནས་བསམ་ནས་སྦྱིན་པ་བཏང་གི་ཡོད་རེད་ཟེར། དེ་དུས་སྐབས་ལ། ལེན་དང་ཡོངས་སུ་གཏོང་། ཡོངས་སུ་ངས་ལ་ཡོངས་སུ་གཏོང་བ། ད་ལྟ་ངས་ཕར་སྤྲད། མ་འོངས་པ་ངས་ཚུར་ལེན། དེ་འདྲའི་གི་ཚོང་ཕོག་བཞིན། ཚོང་བརྒྱབ་པའི་ཁེ་བཟང་། ཚོང་བརྒྱབ་དུས་སྐབས་ལ་དེ་ནས་ཅ་ལག་ཕར་སྤྲད་ཁེ་བཟང་ཚུར་ལེན་པ་ནང་བཞིན་གྱི་ལས་ཀ་བྱེད། དེ་འདྲའི་སྦྱིན་པ་དེ་དམ་པས་སྨད་པར་སྨད་པར་གྱུར། ཨ་ནི་འཕགས་པ་རྣམས་ཀྱིས་འདི་འདྲའི་སྦྱིན་པ་གཏོང་སྟངས་དེ་ཡག་གི་མ་རེད་གསུང་གི་ཡོད་རེད་ཟེར་བ་རེད། ད་དེ་རེད། བྱས་ཙང་དེ་འདི་སྦྱིན་པ་འདི་ལ་ད་བསོད་ནམས་ཚད་མེད་པ་ཕར་བཞག་བསོད་ནམས་དགེ་བ་ཡང་ཡོད་མ་རེད་ཟེར་བ་རེད། ཁོ་ལོངས་སྤྱོད་ཐོབ་ཀྱི་རེད་མ་གཏོགས་བསོད་ནམས་ཚད་མེད་པ་གང་ཡོང་ཡ་ཡོད་མ་རེད་ཟེར་བ་རེད། ད་དེ་འདི་རེད་བ། དེ་མི་དཀྱུས་མ་གི་སྦྱིན་པ་དེ་རེད། འདིར་སྦྱིན་པ་ཡི་སྦྱིན་པ་ལས་ཟེར་བ། ད་འདིར་སྦྱིན་པ་ཡི་སྦྱིན་པ་ལས། དེ་ནས་འབྲས་བུ་ཆེན་པོ་འབྱུང་འགྱུར་ཞེས་ཟེར་མཉམ་དུ་བསྡོམས་ན་འགྲིག་རེད། སྡིག་སྦྱིན་པ་ཡི་སྦྱིན་པ་ལས་འབྲས་བུ་ཆེན་པོ་འབྱུང་འགྱུར་ཞེས་ཏེ། ད་ལྟ་མིའི་སྤྱི་ཚོགས་ནང་ལ་མི་དེ་ཚོ་སྦྱིན་པ་བཏང་བཏང་གི་ཡོད་རེད་དེ། ཡིན་ན་ཡང་སྦྱིན་པ་བཏང་བའི་སྐབས་སུ་ཁོའི་བསམ་བློ་ནང་ལ་ད་ལྟ་སྤྲད་ན་མ་འོངས་པ་ལ་ང་ཕྱུག་པོ་ཆགས་ཀྱི་རེད་སྙམ་དུ་བསམ་ནས་ཡོངས་སུ་གཏོང་། ཨ་ནི་ད་ལྟ་སྦྱིན་པ་ཕར་བཏང་། ཨ་ནི་མ་འོངས་པ་ན་སྦྱིན་པའི་འབྲས་བུ་ལོངས་སྤྱོད་དེ་ཚུར་ལེན་རྒྱུ་ཡོད་ཤག་ཤག་བྱས་ནས་སྦྱིན་པ་བཏང་གི་ཡོད་ར། འདི་ཚོང་ཕོག་བཞིན་འདི་ཚོང་བརྒྱབ་པ་ནང་བཞིན་གྱི་སྦྱིན་པ་རེད་ཟེར། ཚོང་བརྒྱབ་པ་ནང་བཞིན་སྦྱིན་པ་རེད། ག་རེ་ཟེར་ན་ཚོང་བརྒྱབ་དུས་གང་ལ་ངའི་ཅ་ལག་འདི་ཕར་བཙོང་བཞག་ན་ང་ལ་ཁེ་བཟང་འདི་ཡོང་གི་རེད་བསམ་ནས་སྤྲད། འདི་ཚོང་བརྒྱབ་པ་ནང་བཞིན་ཡིན་དུས་སྨད་པར་གྱུར། དེ་འདྲའི་སྦྱིན་པ་བཏང་སྟངས་དེ་སྦྱིན་པ་བཏང་སྟངས་ཡག་པོ་གང་ཡང་མ་རེད་ཟེར་ནས་དེ་ནས་འཕགས་པ་རྣམས་ཀྱིས་སྨད་ར་བཏང་གི་འདུག་ཟེར་བ་རེད། ད་དེ་འདྲའི་སྦྱིན་པ་ལ་དེ་ནས་འབྲས་བུ་ཅིག་ཡོང་ཡོང་གི་རེད་དེ། དགེ་བ་ཅིག་ཡོང་ཡོང་གི་རེད་དེ། ཚད་མེད་པ་ཡོང་ཡ་གང་ཡང་ཡོད་མ་རེད་ཟེར་བ་རེད། འོ་དེ་རེད་ད། འདི་ལ་འགྲེལ་པའི་ནང་ལ་དཔེ་ཅིག་གསུང་གི་འདུག་འདི་ལ་འགྲེལ་པའི་ནང་དཔེ་ཅིག་གསུང་གི་རེད། དཔེར་ན་འདི་གསུང་གི་འདུག་ཨ་ནི་ཚོང་པ་དེ་ཚོ་གིས་ཁྲོམ་ལ་ཕྱིན་ནས་ཅ་ལག་ཆ་ཚང་བཙོང་ཚར་བ་ཡིན་ན་ཡང་ཁོ་ལ་ཁེ་བཟང་ཅིག་ཡོང་གི་རེད་མ་གཏོགས་དེ་ནས་དགེ་བ་གང་ཡང་ཡོད་མ་རེད། དེ་ནས་ཚོང་པ་གཅིག་ད་ཁྲོམ་ལ་ཕྱིན་ནས་ཁོ་རང་གི་ཅ་ལག་ཆ་ཚང་བཙོང་ཚར་དུས་ཁོ་དགའ་བོ་ཞེ་པོ་ཡོད་རེད་དེ། ཡིན་ན་ཡང་ཚུར་ལ་ཁེ་བཟང་ཙམ་ཐོབ་པར་མ་གཏོགས་ཁོ་ལ་དགེ་བ་གང་ཡང་ཐོབ་ཀྱི་ཡོད་མ་རེད་ཟེར་བ་རེད། དཔེ་དེ་བཞིན་དུ་དེ་ནས་བྱང་ཆུབ་སེམས་དཔའ་མ་ཡིན་པ་གཅིག་གིས་སྦྱིན་པ་བཏང་པ་ཡིན་ན། སྦྱིན་པ་བཏང་པ་དེ་ལ་བརྟེན་ནས་མ་འོངས་འབྲས་བུ་དེ་ནས་མ་འོངས་པ་ལོངས་སྤྱོད་ཏོག་ཙམ་ཐོབ་ཀྱི་ཡོད་རེད་དེ། ཡིན་ན་ཡང་བསོད་ནམས་ཚད་མེད་པ་ཡོད་པའི་ཐར་པ་ཐོབ་ཡ་ཡོད་མ་རེད་ཟེར་བ་རེད། དེ་ཡིན་དུས་ཡོད་མ་རེད། བྱང་ཆུབ་སེམས་དཔའ་གི་སྙིང་རྗེའི་དབང་གིས་གཞན་ལ་ཕན་པའི་ཆེད་དུ་སྦྱིན་པ་བཏང་ན། ད་དེར་སྦྱིན་པ་དེ་ལས་བྱུང་བའི་བསོད་ནམས་ཚད་བཟུང་ཐུབ་པའི་གང་ཡང་ཡོད་མ་རེད། བྱས་ཙང་འདྲ་གི་མ་རེད་ཟེར་བ་རེད། དེ་ནས་འདིའི་འོག་ལ་ད་ས་བཅད་དྲུག་པ་དེ་རེད། བྱང་སེམས་ཀྱི་ཡོན་ཏན་གཞན་བསྟན་པ་ཟེར། ད་བྱང་ཆུབ་སེམས་དཔའི་ཡོན་ཏན་གཞན་བསྟན་པ་རེད། གང་ལ་སྔར་བྱས་སྡིག་པ་ཡང་། ཡོད་ཉིད་ཡོད་པ་མ་ཡིན་པ། དགེ་བའི་ལས་ཅན་དེ་ལ་ནི། འགྲུབ་མིན་ཞེས་བྱ་ཡོད་མ་ཡིན་ཞེས་པ་སྟེ་ཟེར་བ་རེད། ད་བྱང་ཆུབ་སེམས་དཔའ་གི་ཡོན་ཏན་གོང་དུ་མང་པོ་བསྟན་པ་རེད་དེ། ད་དུང་གཞན་དག་ཡང་བསྟན་པ་རེད། ཨ་ནི་བྱས་ཙང་གང་ལ་སྔར་བྱས་སྡིག་པ་ཡང་། ཡོད་ཉིད་ཡོད་པ་མ་ཡིན་པ་སྟེ། ས་དང་པོ་ཡན་ཆད་ཀྱི་བྱང་ཆུབ་སེམས་དཔའ་རྣམས་ལ། ད་ས་དང་པོ་ཡན་ཆད་ཀྱི་བྱང་ཆུབ་སེམས་དཔའ་རྣམས་ཀྱི་སེམས་ལ་སྔར་སོ་སྐྱེའི་སྐབས་སུ་བསགས་པའི་སྡིག་པ་འཕྲོས་ཅུང་ཟད་ཅུང་ཟད་ཡོད་རེད་དེ། ཡིན་ན་ཡང་འཕགས་པའི་དགེ་བ་སྟོབས་ཆེན་པོ་དེས་རྐྱེན་བྱས་ནས་ཨ་ནི་སྡིག་པ་ཅུང་ཟད་དེ་གི་འབྲས་བུ་སྨིན་ཐུབ་ཀྱི་ཡོད་མ་རེད། འབྲས་བུ་སྐྱེ་ཐུབ་ཀྱི་ཡོད་མ་རེད་ཟེར། སྐྱེ་མི་ཐུབ་པ་ཡིན་ཙང་དགེ་བའི་ལས་ཅན་དེ་ལ་ནི་སྟེ། ས་དང་པོ་ཡན་ཆད་ཀྱི་བྱང་ཆུབ་སེམས་དཔའ་རྣམས་ཀྱིས་འགྲུབ་མིན་ཞེས་བྱ་ཡོད་མ་ཡིན་ཟེར་ན། དེ་ནི་འགྲུབ་མིན་ཞེས་བྱ་ཡོད་མ་ཡིན་ཟེར་དུས་དེ་ནི་ད་སེམས་ཅན་གྱི་དེ་ནི་དོན་ཆ་ཚང་དེ་ནི་འགྲུབ་མ་ཐུབ་པ་གང་ཡང་ཡོད་མ་རེད་ཟེར་བ་རེད། དེ་ཤེས་པར་བ། གང་ལ་སྔར་བྱས་སྡིག་པ་ཡང་། ཡོད་ཉིད་མ་ཡིན་པ་སྟེ་ཟེར་བ། ས་དང་པོ་ཡན་ཆད་ཀྱི་བྱང་ཆུབ་སེམས་དཔའ་རྣམས་ལ་སྔར་སོ་སྐྱེའི་སྐབས་སུ་བསགས་པའི་སྡིག་པའི་འཕྲོས་ཅུང་ཟད་ཅུང་ཟད་ད་དུང་ལྷག་བསྡད་ཡོད་རེད་དེ། ཡིན་ན་ཡང་ས་དང་པོ་ཡན་ཆད་ཀྱི་བྱང་ཆུབ་སེམས་དཔའི་དགེ་བ་དེ་སྟོབས་ཆེ་དྲགས་པ་ཡིན་ཙང་ཨ་ནི་སྡིག་པ་ཆུང་ཆུང་ཚོ་ཁོ་རང་ཚོའི་འབྲས་བུ་དེ་སྐྱེ་ཐུབ་ཀྱི་ཡོད་མ་རེད་ཟེར། སྐྱེ་མི་ཐུབ་པ་དེ་འདྲ་ཡིན་ཙང་དགེ་བའི་ལས་ཅན་དེ་ལ་ནི་སྟེ། ས་དང་པོ་ཡན་ཆད་ཀྱི་བྱང་ཆུབ་སེམས་དཔའ་རྣམས་ཀྱིས་འགྲུབ་མིན་ཞེས་བྱ་ཡོད་མ་ཡིན་ཏེ། ཨ་ནི་སེམས་ཅན་གྱི་དོན་ཚང་མ་འགྲུབ་མ་ཐུབ་པ་ཟེར་མཁན་ཅིག་རྩ་ནས་ཡོད་མ་རེད་ཟེར་བ་རེད། དེ་རེད། ད་འདི་ལ་འགྲེལ་པ་ན་དཔེ་ཅིག་གསུང་གི་འདུག་ཨ། དཔེར་ན་དེ་ནས་གང་སོ་ལན་ཚྭ་སྲང་ཁ་ཤས་ཁ་ཤས་ཀྱིས་ཆུ་ཉུང་ཉུང་ཚ་ཁུ་བཟོ་ཐུབ་ཀྱི་ཡོད་རེད། དཔེར་ན་ལན་ཚྭ་ཨ་ནི་སྲང་ཁ་ཤས་ཁ་ཤས་ཀྱིས་ཆུ་ཉུང་ཉུང་ཅིག་དེ་ནས་ཚ་ཁུ་བཟོ་ཐུབ་ཀྱི་ཡོད་རེད་དེ། ཡིན་ན་ཡང་གང་གའི་ཆུ་དེ་མང་ཐག་ཆོད་པ་ཡིན་ཙང་ཨ་ནི་མང་ཐག་ཆོད་པ་ཡིན་ཙང་ལན་ཚྭ་ཉུང་ཉུང་དེ་ཚོ་དེ་ནས་ག་ཚོད་ལན་ཚྭ་ཉུང་ཉུང་ཅིག་གིས་དེ་ནས་ཚ་ཁུ་བཟོ་ཐུབ་ཀྱི་མ་རེད་ཟེར་བ་རེད། དེ་ལན་ཚྭ་དེ་དཔེ་དེ་བཞིན་ད་ག་ནང་བཞིན་ལན་ཚྭ་ཉུང་ཉུང་ཅིག་གིས་གང་གའི་ཆུ་དེ་ཚ་ཁུ་བཟོ་ཐུབ་ཀྱི་མ་རེད་ཟེར་བ་རེད། དཔེ་དེ་ནང་བཞིན་རེད། ཨ་ནི་ས་དང་པོའི་ཡན་ཆད་ཀྱི་བྱང་ཆུབ་སེམས་དཔའ་ལ་གང་གའི་ཆུ་དང་འདྲ་བའི་ དགེ་བ་སྟོབས་ཆེན་པོ་ཞེ་པོ་ཡོད་པ་ཡིན་དུས་ཨ་ནི་ད་ལྟ་དེ་སྡིག་པ་ཏོག་ཙམ་ཡོད་ན་ཡང་དེ་ནི་འབྲས་བུ་སྨིན་ཐུབ་ཀྱི་ཡོད་མ་རེད། དཔེར་ན་ག་སུ་རེད། དེ་ནི་གངྒཱའི་ལན་ཚྭ་ཉུང་ཉུང་ཅིག་གིས་གངྒཱའི་ཆུ་དེ་ཚ་ཁུ་བཟོ་མི་ཐུབ་པ་ནང་བཞིན་རེད་ཟེར་བ་རེད། འོ་འདི་བཤད་སོང་རེད།